ད་ད་རེས་ཆུ་བོ་ཏོག་གི་སྨོན་ལམ་གསར་དུ་བརྩིས་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ལ། དེ་ཡང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་གི་གོ་སྐབས་ཐོབ་པ་དེ་དཔེ་སྐལ་པ་བཟང་པོ་བྱུང་། དེ་ཡང་སྤྱིར་དུ་ད་ལྟ་འཇིག་རྟེན་གྱི་ཁམས་ལ་ནད་མ་འདྲ་ནད་རིགས་ནད་ཡམས་མ་འདྲ་བ་མང་པོ་འབྱུང་གི་ཡོད་པ་དང་། དེ་བཞིན་དུ་དམག་འཁྲུག་ལ་སོགས་པ་མང་པོ་འབྱུང་དུས་དེ་ལ་བཀྲ་མ་ཤིས་པ་འདྲ་བོ་ཡོང་གི་ཡོད་པ་རེད་དེ། ཡིན་ན་ཡང་དེ་ངན་པ་དེ་བཟང་པོ་ལ་བསྒྱུར་རྒྱུ་གི་གོ་སྐབས་འདྲ་པོ་ཐོབ་ཀྱི་ཡོད་རེད་ལ། དེ་གོ་སྐབས་ཐོབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་དེ་སྤྱི་བཏང་གི་མ་ཉམས་པ་ད་ལྟ་གི་བར་དུ་དར་བ་དང་དར་བ་དང་དར་བ་དེ་རྒྱུན་སྐྱོང་བ། དེ་བཞིན་དུ་དམ་པའི་ཆོས་འཇིག་རྟེན་གྱི་ཁམས་ལ་དར་བ། དར་བ་དེ་མ་ཉམས་པའི་གནས་སྐབས་དེ་ཡོད་དང་འཕྲད་པའི་གི་གོ་སྐབས་བཟང་པོ་དེ་དཔེ་སྐལ་པ་བཟང་པོ་བྱུང་བ་རེད་ལ། དེའི་སྐབས་སུ་ལ་ད་དུང་ཡང་ང་རང་ཚོ་དམ་པའི་ཆོས་དང་མཐུན་པ་དང་། དམ་པའི་ཆོས་སངས་རྒྱས་ཀྱི་བསྟན་པ་དང་མཐུན་པ། དམ་པའི་ཆོས་མ་ཉམས་པ། དམ་པའི་ཆོས་གོང་ནས་གོང་དུ་འཕེལ་བ། སངས་རྒྱས་ཀྱི་བསྟན་པ་མ་ཉམས་པ། སངས་རྒྱས་ཀྱི་བསྟན་པ་གོང་ནས་གོང་དུ་འཕེལ་བ་དེ་གལ་ཆེ་གི་རེད། དེ་གལ་ཆེ་བ་ཡིན་དུས་ལ་ང་རང་ཚོ་གི་ཐུག་གི་རེད་ཟེར་ན། ང་རང་ཚོ་གང་ག་གི་ཀུན་སློང་རྣམ་པར་དག་པ་ཉར། ཀུན་སློང་རྣམ་པར་དག་པ་ཟུང་འཇུག་ཏུ་སེམས་བསྐྱེད་པ་དང་དད་པ་དང་མོས་གུས་ལ་སོགས་པ་གནང་ནས་བརྩོན་འགྲུས་གནང་། དེ་ན་ཀུན་སློང་རྣམ་པར་དག་པ་གནང་ན་དེ་ལྟ་བུ་ཡོང་གི་ཡོད་རེད་ལ། དེ་ལྟ་བུ་ཡོང་བའི་གོ་སྐབས་དེ་ཡོད་རེད། དེ་ཡོད་པའི་རྒྱུ་མཚན་དེ་ག་འདི་རེད་ཟེར་ན། སྤྱིར་དུ་སངས་རྒྱས་ཀྱི་བསྟན་པ་མ་ཉམས་པར་མཇལ་བའི་གི་གོ་སྐབས་ཐོབ་པ་དང་། སངས་རྒྱས་ཀྱི་བསྟན་པ་དེ་མ་ཉམས་པར་སྐྱོང་བའི་གི་གོ་སྐབས་ཐོབ་པ་དེ་དཔེ་སྐལ་པ་བཟང་པོ་བྱུང་བ་རེད་ལ། དེ་ཕྱིར་ན་ད་ལྟ་རབ་ཏུ་བྱུང་བ་ཐམས་ཅད་ཡིན་ན་ཡང་རུང་། ཁྱིམ་ན་གནས་པ་ཐམས་ཅད་ཡིན་ན་ཡང་རུང་སྟེ། ཆོས་ལ་དད་པ་དང་མོས་གུས་དང་ལྷག་བསམ་རྣམ་པར་དག་པ་ཉར་ཡ་དེ་དཔེ་གལ་ཆེ་བ། དེ་བློ་གསར་པ་དེ་བློ་ངན་པ་ལ་མ་འགྱུར་བར་བློ་བཟང་པོ་ལ་འགྱུར་བའི་གི་གནས་དུས་སྐབས་དེ་བཟང་པོ་དང་ལྡན་པ་དེ་རེད་ལ། དེ་ཁྱེད་རྣམ་པའི་གི་ཐུགས་ལ་བཞག་ནས་ཀུན་སློང་རྣམ་པར་དག་པ་ཟུང་འཇུག་ཏུ་སེམས་བསྐྱེད་པ་དང་དད་པ་དང་མོས་གུས་སངས་རྒྱས་ཀྱི་བསྟན་པ་དང་བསྟན་པ་སེམས་ཅན་ལ་ལྷག་བསམ་རྣམ་པར་དག་པ་བསྐྱེད་ནས་ལྷག་བསམ་རྣམ་པར་དག་པ་གནང་རོགས་ཞེས་ཞུ་གི་ཡིན།